ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད་ཡིན། དེ་རིང་ང་ཚོ་གི་གསར་འགྱུར་ནང་གོང་ས་མཆོག་ལ་འབའ་ཐང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། རང་ལུས་མེ་ལ་སྒྲོན་མཁན་སློབ་མ་ཚེ་རིང་སྐྱིད་ཀྱི་ཕུང་པོ་ནང་མི་ལ་རྩིས་སྤྲོད་བྱས་མེད་པར། བལ་ཡུལ་ནང་བོད་མི་ཞི་རྒོལ་བ་ཚོ་གློད་གྲོལ་ཐོབ་ཀྱང་དཔལ་འབྱོར་ཉེས་ཆད་ལྗིད་པོ་བཅད་ཡོད་པར། དེ་བཞིན་ལྡི་ལི་རུ་བོད་མིའི་མཉམ་འབྲེལ་རྒྱལ་ཚོགས་ལ་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་ཡོད། གཤམ་དུ་ཞིབ་ཕྲ་གི་གནས་ཚུལ་ཉན་རོགས་ཞུ། དེ་རིང་སྤྱི་ཟླ་3་པ་གི་ཚེས་7་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་འབའ་ཐང་ནས་བརྟན་བཞུགས་བསྟར་འབུལ་ཚུགས་པ་ནི་བོད་གཞིས་བྱེས་མཉམ་གཉིས་སུ་གནས་པའི་འབའ་བ་སྐྱ་སེར་མི་མང་ཡོངས་ཀྱི་ཚབ་ཞུས་ཏེ་བརྟན་བཞུགས་བསྟར་འབུལ་ཞུས་ཡོད་འགི། སྐབས་དེར་གོང་ས་མཆོག་གིས་འབའ་ཐང་ནས་ཆོས་ཚོགས་ནས་རྒན་མཁན་ཆེན་པད་མ་རྒྱལ་མཚན་དང་། རྒན་ཉི་མ་རྒྱལ་མཚན་སོགས་མཁས་པའི་དབང་པོ་མང་པོ་བོད་གངས་ཅན་པའི་ཆོས་སྲིད་ལ་ཕྱག་ཞབས་རླབས་ཆེན་གནང་ཡོད་པ་དང་། སྤྱི་ཚོགས་ནས་འབའ་བ་ཕུན་ཚོགས་དབང་རྒྱལ་དང་ཡང་ལེ་རྡོ་རྗེ། བཀྲ་ཤིས་ཚེ་རིང་སོགས་བོད་གངས་ཅན་ལ་གཅེས་ཏུ་དཀར་པོ་གི་ལ་རྒྱ་ཅན་མང་པོ་བྱུང་ཡོད། ད་ལྟ་གི་སྐབས་ཀྱི་འབའ་བ་གཞོན་སྐྱེས་ཚོས་ཀྱང་འབའ་བ་གི་མེས་པོ་གོང་མ་རྣམས་ཀྱི་མཛད་རྗེས་ལྟར་མ་འོངས་པ་ཡང་ཧུར་ཐག་བྱེད་དགོས་པ་ཡིན་ཞེས་སོགས་གསུངས་འགི། ཡང་སྤྱི་ཟླ་3་པ་གི་ཚེས་6་ཉིན་གནས་ཚུལ་ཐོན་པ་ཡིན་ན། མདོ་སྨད་རྨ་ཆུ་རྫོང་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་སློབ་མ་ཚེ་རིང་སྐྱིད་ཀྱི་ཕུང་པོ་ནང་མི་ལ་རྩིས་སྤྲོད་དགོས་ན་ཁོང་རང་ལུས་མེ་ལ་སྒྲོན་པར་ཆབ་སྲིད་དང་འབྲེལ་བ་མེད་ཅེས་ནང་མི་གི་ངོས་ནས་འགན་ལེན་མིང་རྟགས་འགོད་དགོས་པའི་ཆ་རྐྱེན་བཏོན་ཀྱང་། ཚེ་རིང་སྐྱིད་ཀྱི་ནང་མི་དང་ཉེ་འབྲེལ་ཚོ་དེ་ལ་ངོས་ལེན་བྱས་མི་འགི། རྨ་ཆུ་རྫོང་གི་ཁྲོམ་གཞུང་དུ་སློབ་མ་ཚེ་རིང་སྐྱིད་ཀྱིས་རང་ལུས་མེ་ལ་སྒྲོན་ཏེ་ས་གནས་འདི་ན་རང་འདས་གྲོངས་སུ་ཕྱིན་རྗེས། རྒྱ་གཞུང་ཉེན་རྟོག་པས་ཁོང་གི་ཕུང་པོ་བཙན་ཉར་བྱས་ཡོད་པ་དང་། དེ་རྗེས་དོན་རྐྱེན་བྱུང་ས་གི་ས་གནས་ཡོངས་སུ་སྒོ་བརྒྱབ་སྟེ་མི་མང་ལ་སྔོག་བཤེར་དང་ཁ་བྲལ་གཏོར་བརླག་གི་རིགས་བྱེད་མི་ཆོག་པ་བཀའ་རྒྱ་དང་ཛ་དྲག་གི་ཚོགས་འདུ་བསྐོངས་པ་སོགས་བྱས་ཡོད་པ་རེད་འགི། ཡང་བལ་ཡུལ་ནང་ཆུ་འབྲུག་ལོ་གི་ལོ་གསར་ཚེས་3་ཉིན་ཉེན་རྟོག་པས་འཛིན་བཟུང་བྱས་པའི་སློབ་མ་གཙོས་པའི་བོད་མི་ཞི་རྒོལ་བ་མི་གྲངས་13་ད་བར་བཀག་ཉར་བྱས་པའི་རྗེས་བལ་སྒོར་འབུམ་གསུམ་དང་ཕྱེད་ཀ་ལྷག་གི་དཔལ་འབྱོར་ཉེས་ཆད་བཅད་འགི། བོད་མི་ཞི་རྒོལ་བ་དེ་དག་ནི་ལོ་གསར་ཚེས་3་ཉིན་བལ་ཡུལ་གྱི་རྒྱལ་ས་ལ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་སྐྱོབ་རོགས་ཟེར་བའི་ཞུ་འབོད་ཀྱི་ངོ་རྒོལ་རྔམ་སྟོན་བྱས་ཁར། བལ་ཡུལ་ཉེན་རྟོག་པས་ཁོ་ཚོ་བཙན་འཁྲིད་བྱས་རྗེས་བཀག་ཉར་བྱས་ཡོད་པ་རེད། ཁོ་ཚོ་ལ་རང་དབང་ཅན་གྱི་ཁྲིམས་རྩོད་པ་དང་འགྲོ་བ་མིའི་གི་ཐོབ་ཐང་གི་ལྟ་རྟོག་ཚོགས་པ་སོགས་ནས་རྒྱབ་སྐྱོར་དང་ཁྲིམས་གཏུག་བྱས་རྗེས་མཐར་ཟླ་བ་འདི་བོ་གི་ཚེས་5་ཉིན་གློད་གྲོལ་ཐོབ་ཀྱང་དཔལ་འབྱོར་གྱི་ཉེས་ཆད་གོང་དུ་བཤད་པ་ལྟར་ལྗིད་པོ་ཞིག་བཅད་འགི། ཡང་ཁ་སང་སྤྱི་ཟླ་3་པ་གི་ཚེས་6་ཉིན་རྒྱ་གར་གྱི་ལྡི་ལི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁག་གཉིས་ཀྱི་གོ་སྒྲིག་འོག་བོད་མི་200་ཙམ་གྱིས་ལྡི་ལི་རུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་གྱི་ཆེད་ལས་འགུལ་སྤེལ་ཡོད་པ་དང་། སྐབས་དེར་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་མ་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་རང་ཉིད་ཀྱི་མགོ་ལ་རྡོ་བརྒྱབ་སྟེ། ཁྲག་དམར་གྱིས་མཉམ་འབྲེལ་རྒྱལ་ཚོགས་ལ་ཨ་རིའི་ནིའུ་ཡོག་ཏུ་བོད་རིགས་གསུམ་གྱིས་ཕྱི་ཚེས་ངེས་མེད་ཀྱི་ཟས་བཅད་ངོ་རྒོལ་བྱེད་བཞིན་པའི་དགོས་འདུན་ལ་བརྡ་ལན་སྤྲད་དགོས་ཞེས་འབོད་སྐུལ་ཞུས་འགི། ནིའུ་ཡོག་ཏུ་བོད་མི་གསུམ་པོ་ཆུ་འབྲུག་ལོ་གི་ལོ་གསར་ཚེས་1་ནས་ད་བར་མཉམ་འབྲེལ་རྒྱལ་ཚོགས་ལ་བོད་ནང་དངོས་ཡོད་གནས་ཚུལ་ཤེས་རྟོགས་ཆེད་རྟོག་ཞིབ་ཚོགས་པ་སོགས་མངགས་དགོས་པའི་དགོས་འདུན་དོན་ཚན་ལྔ་སོགས་བཏོན་ཏེ་ཟས་བཅད་ངོ་རྒོལ་བྱེད་མུས་ཡིན་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་མཚམས་བཞག་གི་ཡིན། ཁྱེད་རང་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།